ཁྱེད་མི་འདུག་འདུག་གས། ཨོ་འདུག་གས་ས། ར་ཇི་རྡོར་འཛིན་ཨ་ནི་དོན་གྲུབ་དཔལ་ལྡན་མཆོག་དང་། ཨ་ནི་རིན་པོ་ཆེ་རྣམ་པ། འཕགས་པའི་དགེ་འདུན་ལྷན་རྒྱས། ད་ག་ནང་བཞིན་ལ་ཁྲི་ཡུལ་ཤང་ཕྱོགས་གཤམ་ཆོས་པ་ཉེ་ལམ་ཡས་མས་ནས་ཕེབས་ཡོད་མཁན་གང་ལྟར་དེ་ཕེབས་མཁན་མི་མང་རྣམ་པ་དང་། ཕྱི་རྒྱལ་གྱི་སྦྱིན་བདག་དང་སློབ་མ་རྣམ་པ་ལྷན་རྒྱས་ལ་ཨ་ནི་འཚམས་འདྲི་ཞུ་རྒྱུ་དང་འབྲེལ། ད་རེས་འདི་དམིགས་བསལ་གྱི་དུས་ཚོད་འདི་ས་ག་ཟླ་བ་དུས་ཚོད་བཟང་པོ་ཅིག་ས་ག་ཟླ་བ་འདི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་གི་དུས་ཆེན། དེ་ནས་སངས་རྒྱས་པའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ཨ་ནི་ཚེས་པ་15་ནས་འགོ་བཙུགས་ནས་25་བར་འབུམ་ཚོགས་འཚོགས་ཡག་གི་དུས་ཚོད་དང་བསྟུན་ནས། ཨ་ནི་གནས་ཁྱད་པར་ཅན་རེད་དེ། ལ་ཕྱིའི་སྒྲུབ་སྡེ་རིགས་ཆེན་གྱི་ཨ་ནི་སྒོ་འབྱེད་མཛད་སྒོ། རྟེན་དང་བརྟེན་པར་བཅས་པ་རིགས་དྲུག་གི་སྒོ་འབྱེད་མཛད་སྒོ་གྲ་རྒྱས་ངང་ཨ་ནི་འགོ་ཚུགས་པར་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གནས་འདི་ལོ་རྒྱུས་དང་ཆོས་ཀྱི་ལོ་རྒྱུས་དང་སྒྲུབ་དགོན་གྱི་ཞིབ་ཅིང་ཕྲ་བ་གསུངས་སོང་། སྤྱིར་བཏང་ལོ་རྒྱུས་ནང་ཡོངས་སུ་གྲགས་པ། དེ་ནས་གངས་རིན་པོ་ཆེ་ནི་གངས་རི་སེང་གདོང་དཀར་མོའི་སྐུ་ཡི་གནས། ལ་ཁྲི་སྟག་གདོང་ཁྲ་བོ་གསུང་གི་གནས། ཙ་རི་ཕག་གདོང་ནག་པོ་ཐུགས་ཀྱི་གནས། དེ་ནས་དཔལ་འཁོར་ལོ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་མཆོག་དེ་ཁྱད་པར་དུ་ཆགས་ཀྱི་ཡོད་རེད། འདི་ཡོངས་སུ་གྲགས་པ་ང་ཚོ་ལོ་རྒྱུས་ནང་ལ་རེད། སྤྱིར་བཏང་འདི་ལས་རིང་ནས་བྱས་པའི་སྒང་ལ་ཡིན་ན། ཐོག་མར་འཇིག་རྟེན་ཆགས་པའི་སྒང་ད་གིན་ཨ་ནི་དོན་གྲུབ་དཔལ་ལྡན་གསུངས་པ་ནང་བཞིན་གྱི་ཨ་ནི་བླ་མ་ཨ་ནི་མི་མེད་པའི་སྒང་ལ་ས་འོག་ས་སྟེང་ས་བླ་ནས་མི་བརྒྱད་བརྒྱད་བྱས་ཡུལ་24་ཟིན་བྱས་འདིའི་ནང་གི་ཡ་གྱལ་གཅིག་བརྩི་གི་ཡོད་རེད། ད་འདི་དབང་ཕྱུག་གི། འདི་ཡང་ད་ལྟ་འདི་ནས་ཕར་འདི་ལ་ཕྱི་གི་ཕར་ཕྱོགས་ལྷོ་ངོས་ཕྱོགས་དེ་ན་རི་རྩེ་གཉིས་ཕྱེ་བའི་དེ་ཁོ་ཚོ་གི་གནས་རི་ལ་བརྩི་གི་ཡོད་ས་རེད། ས་གནས་ཁོ་རང་ཚོ་བལ་ཡུལ་ཁོ་རང་ཚོ་དབང་ཕྱུག་གི་གནས། འོ་འདིའི་ཡུལ་24་གི་ནང་ལོགས་ཀྱི་ཡ་གྱལ་གཅིག་འདི་མཉན་ཡོད་པ་ཟེར་བྱས་ད་ལྟ་འོག་གི་འདི་ལ་ཕྱི་མཉན་ཡོད་དེ་བརྩི་གི་ཡོད་རེད། འདིའི་གནས་ཁྱད་པར་ཅན་གཅིག་བྱས། འདིའི་ཐོག་ལ་དེ་ནས་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཐུགས་སྙིང་རྗེ་ཆེན་པོས་དེའི་སྐབས་ལ་བདེ་མཆོག་གི་དཀྱིལ་འཁོར་དུ་སྤྲུལ་ནས་དེ་ནས་དབང་ཕྱུག་གི་གནས་24་དེ་བདེ་མཆོག་གི་དཀྱིལ་འཁོར་དུ་བྱིན་གྱིས་བརླབས་པ་རེད། དེ་ཡིན་དུས་ད་ལྟ་མཉན་ཡོད་དེ་བདེ་མཆོག་གི་ཡུལ་24་ཡ་གྱལ་གཅིག་ཆགས་པ་རེད། དེ་ནས་བདེ་མཆོག་གི་ལོ་རྒྱུས་ཤར་འདི་འདྲ་ཞིག་རེད། ཨ་ནི་འདིའི་ཡིན་དུས་བདེ་མཆོག་གནས་ཡིན་དུས་འདི་ནང་ད་ཡོངས་སུ་གྲགས་པ་སྐུ་གསུང་ཐུགས་བརྩེགས་ཡོད་པའི་སྒང་ལ་ཨ་ནི་གསུང་གི་གནས་དེ་ལ་ཕྱི་ཡི་ལའི་ཕྱི་མ་ལ་བོད་ནས་ཚུར་ཡོང་བའི་ལའི་ཕྱི་མ་དེ་ཡོད་མཁན་གྱི་གནས་དེ་ལ་ཡང་འདུག་སེ་ལ་ཕྱི་ཟེར་བྱས་འདུག་སེ་རེད། འདིའི་ནང་ལ་དེ་ནས་ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐབས་ལ་ཨ་ནི་གནས་གསུམ་ལ་རེ་བ་བཏང་པའི་སྐབས་ལ་ཨ་ནི་ལུང་བསྟན་ཕུག་དེ་དེ་མ་ནི་ལུང་བསྟན་ཕུག་ཟེར་ན་དེ། འདི་སྤྱིར་བཏང་འདི་ནས་ཚུར་དེ་ནས་ཆུ་བར་ནས་ཡོང་བའི་ཆུ་དང་ལ་ཕྱི་དེ་ནས་ཆུ་གཉིས་འདུག་སེ་འཛོམས་པའི་སྒང་ལ་འདིའི་དཀྱིལ་དེ་ཟུར་གསུམ་ཅིག་ཆགས་ཡོད་པ། འདི་ཆོས་འབྱུང་། དེ་ཚོ་ཕག་མོའི་གི་དེ་ནས་དཀྱིལ་འཁོར་དེ་ཆོས་འབྱུང་ཅིག་ཡོད་ཟུར་གསུམ་ཅིག་འོ་འདིའི་ཆ་ཅིག་འདི་ད་ཕག་མོའི་གི་ཆོས་འབྱུང་གི་གནས་དང་། དེ་འདིའི་འོག་དེ་ན་དེ་ན་ལུང་བསྟན་ཕུག་ཟེར་ཏེ་སྐྱེ་བའི་ལུང་བསྟན་གནང་བའི་ཕུག་པ་འདི་རྡོ་རྗེ་ཕག་མོ་གསང་བའི་བྷ་ག་འདྲ་བོ་ཡིན་ས་རེད། དེའི་གཤམ་ཟེར་ཏེ་ད་ག་ན་ཆུ་མིག་ཅིག་ཡོད་དེ་ད་ལྟ་ཁོ་ཚོས་བསང་ཆུ་ཟེར་གྱི་འདུག་ཆབ་གསང་རྡོ་རྗེ་ཕག་མོ་དེ་བྱས། དེ་ནས་ད་ལྟ་ཕི་ནས་ཐེངས་མ་གསུམ་པ་རེ་ཟེར་བཏང་ཡོང་པའི་སྒང་ལ་གཡས་ལུགས་སྦས་བྲག་དེ་ནས་དེའི་ནང་ལ་ལུང་བསྟན་ཕུག་ནང་བཞུགས་ཡོད་ས་རེད། དེ་བཞུགས་བྱས། ཨོ་དེའི་ད་ ཐུན་མོང་མ་ཡིན་པའི་རྡོ་རྗེ་ཕག་མོ་ལ་གནས་གཅིག་འོ་གང་ལྟར་འདི་འདྲའི་གི་ཐུན་མོང་མ་ཡིན་གྱི་གནས་འདི་འདྲའི་གཅིག་ལ་ཡ་ད་རེས་དེ་ནས་འདི་འདྲ་ལ་བརྟེན་ནས་ད་སྔར་དེ་ནས་གྲུབ་ཆེན་མང་པོ་ཞིག་ཞབས་དཀར་རིན་པོ་ཆེ་ལ་སོགས་པ་དེ་དེ་ནས་ད་ལོ་རྒྱུས་ཡུན་རིང་པོ་རེད། ལོ་རྗེ་བཙུན་མི་ལ་ནས་བྱས་ན་ལོ་སྟོང་ཚོ་ཟིན་འགྲོ་གི་ཡོད་རེད། དེ་ནས་འབྲི་གུང་ནས་བྱས་ན་ལོ་800་ལྷག་ཟིན་འགྲོ་གི་ཡོད་རེད། འོ་དེ་ཚོའི་ནང་ལ་དེ་ནས་སྐྱེས་ཆེན་མང་པོ་ཞིག་ཕེབས་ནས་ལྷག་པར་དུ་དེ་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་དེ་ཕེབས་ནས་དེ་ནས་བསྟན་པ་བསྐྱངས་ནས། དེ་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་གྱིས་བཀའ་བརྒྱུད་སྤྱི་ཡི་དེ་ནས་ཆོས་བརྒྱུད་ཚང་མ་མ་ཐུབ་པར་མེད་པ་ཅིག་འདུག་དཔེར་ན་འབྲི་གུང་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ང་རང་ཚོ་བོད་མི་ཚོ་ཉམས་ལེན་བྱེད་ཡག་གཙོ་བོ་ཕྱག་རྒྱ་ཆེན་པོ་ལྔ་ལྡན་ནཱ་རོ་ཆོས་དྲུག་གི་བརྒྱུད་པ་འདི་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་འདུག་བ། གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་ནས་སྟག་ལུང་ངག་དབང་གྲགས་པ། སྟག་ལུང་ངག་དབང་གྲགས་པ་ནས་འདུལ་འཛིན་ངག་དབང་གྲགས་པ། དེ་ནས་ཨ་ནི་མར་བྱས་བྱས་དེ་ནས་རྒྱལ་དབང་ཀུན་དགའ་དང་དེ་ནས་མར་བྱས་འབྲི་གུང་བརྒྱུད་ཡོད་པ། དེ་དུས་དེའི་སྐབས་ལ་བོད་ནང་དུ་བསྟན་པ་ཉག་ཕྲ་ཞུས་པའི་སྒང་ལ་དེར་ཁོང་ག་ས་ག་ལ་བཀའ་བརྒྱུད་ཀྱི་ཆོས་བརྒྱུད་གཙོ་བོ་ཟིན་ནས་འདིར་བཞུགས་ནས་འདི་ནས་ཕར་བཞུགས་ཡོད་ཡ། དེ་བསྟན་པ་སྤེལ་བྱས་བཀའ་བརྒྱུད་ཀྱི་ཆོས་ཆུང་ངུ་འདྲ་བོ་ཅིག་ཡང་སྲོག་རྩ་འདྲ་བོ་ཅིག་བཀའ་བརྒྱུད་བསྟན་པའི་སྲོག་རྩ་འདྲ་བོ་ཅིག་སྟག་ལུང་བཀའ་བརྒྱུད་ཡིན་ན་འབྲི་གུང་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་མང་པོའི་ནང་ན་ད་ཟེར་ན་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་དཔེ་མ་སྲིད་པའི་བཀའ་བརྒྱུད་སྲོག་རྩ་འདྲ་བོ་སྲོག་ཤིང་འདྲ་བོ་ཅིག་ཆགས་བསྡད་འདུག་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་འཁྲུངས་ཡུལ་འདི་མི་ཉག་རེད་པ། མི་ཉག་ཟེར་དུས་སོག་པོ་དང་ཨ་ནི་བོད་ད་ལྟ་འདི་བར་དུ་དེ་ན་མི་ཉག་རྒྱལ་པོ་སྟོད་མི་ཉག་རྒྱལ་པོ། མི་ཉག་རྒྱལ་པོ་དེ་སྔོན་མ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཞབས་ལ་གཏུགས་པའི་འདི་བཀའ་འབུམ་ནང་ལ་འདུག་པ། ཕར་ཚུར་ཕྱག་བྲིས་གནང་བ་ཡོད་རེད། དེ་ནས་འདིའི་སྐབས་ལ་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་དེ་འདི་འདྲས་ཅིག་འབྲེལ་བ་རེ་བྱས། ཆུང་དུས་ནས་དགུང་ལོ་18 19་ཅིག་ནས་འབྲི་གུང་གི་ཡང་འཛིན་སྐྱོང་འདྲ་པོ་ཅིག་དགོན་པའི་འཛིན་སྐྱོང་འདྲ་པོ་ཅིག་གནང་དགོས་ཡ་དེ་འདྲ་ཅིག་ལོ་རྒྱུས་ཅིག་འདུག་རྒྱུ་མཚན་གང་ཡིན་ན་ཕེབས་དགོས་ཡ་ཆགས། དེ་འདྲ་བྱས་ནས་གཞུག་གུ་གཞུག་གུ་དེ་ན་ཚུར་འདིར་ཕེབས་ནས་ད་འདུག་སེ་གནང་བྱས་ད་དེ་འདྲའི་ལོ་རྒྱུས་འདུག་འདི་ཡིན་དུས་འདི་གལ་ཆེན་པོ་ཞིག་བྱས་ནས་ཐོག་མར་ཕ་གི་ད་400་འགྲོ་གྲོན་སོང་སོང་འགྲོ་གྲོན་མ་ཕེབས་གོང་ནས་ད། ཐོག་མ་དེ་ནུས་པ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་ཡོང་ཡོད་ད་དེ་ག་དེ་དུས་ང་གཅིག་ཡོང་དུས་འདི་ད་ལྟ་རེག་ཆེན་འདི་ཕལ་ཆེར་འདི་བཀག་ཡོད་སའི་མདུན་དེ་མ་ད་དེ་འདྲ་བོ་ཞིག་འདི་ད་མཇལ་གྱི་འདུག་ག་འདི་འདྲའི་ཅིག་ཡིན་ཟེར་ད་ཕར་སྐྱེས་པ་རེད་བ། ཕན་ཚུན་གཉིས་ཀ་སྐྱེས་ཡོད་རེད་བ། ཨོ་ཡ་ཡ། ཨོ། ཨོ་ཡ་ཡ། ཨོ་ཡ། འདི་ཏོག་ཙམ་མར་ཕབ་ཡོད་རེད་བ་ས། སོ། བྲུས་ཡོད་རེད་བ། ཏོག་ཙམ་བྲུས་སྔོན་མ་ཏོག་ཙམ་ཐག་ཉེ་རེད་བ་ཅིག་བྱས་ཞབས་དེ་རེག་ཆེན་དེ་མ་རེད། ཨོ་གང་ལྟར་འདི་སྐབས་དེ་དེ་ནས། འདི་ནས་ཚུར་འདི་རྒྱབ་ལོགས་པའི་མཇལ་ས་མི་འདུག་བ། འདི་ནས་ཚུར་འདིའི་རྩ་འདྲ་བ་ཞིག་འདི་གདོང་ལ་འཇིགས་པ་ནམ་མཁའ་རྒྱལ་མཚན་གྱི་གདུང་རྟེན་དེ་འདུག་ས་བྲིས་འདི། དེ་དུས་ང་བསྡད་ཡོད་དུས་གཙང་མ་བཟོས་ཚར་ཚར་རེད་སོ། གད་ཕྱིས་བྱས་ཀུ་རེ་དེ་འདྲས་བྱས། དེ་ནས་གདུང་རྟེན་དེ་རྐུ་མ་ཤོར་ནས་གདུང་རྟེན་དེ་ས་རེད་འདུག་བ། དཔེ་དེ་མི་ཊར་གཅིག་ཙམ་ལས་མི་འདུག་དེ་རྒྱབ་ལོགས་དེ་ནི་གང་ག་བརྟོལ་ཞིག་འདུག་ཁོག་པ་སྟོང་པ་རེད། རྒྱབ་ལོགས་ལ་ས་བྲིས་བྱས། འདིའི་རྒྱབ་ལོགས་དེ་ནས་མར་འདི་འདྲའི་ཚ་ཚ་དཔེ་མང་པོ་འདུག་འདིའི་རྒྱབ་ལ་ཚ་ཚ་དེ་འདྲ་མང་པོ་འདུག་ད་ཁོ་ཚོ་གདུང་རྟེན་དེ་འདྲ་ཡིན་ས་རེད། དེ་འདྲའི་བྱས་བྱས་འོ་ད་འདི་ཅིག་གཞུག་གུ་ད་རྡོར་འཛིན་གྱི་ད་འདི་ཅིག་བཟོ་དགོས་ཀྱི་འདུག་དེ་ནས་དང་པོ་དངུལ་གཞན་བྱས་ཏེ་ཅིག་བཟོ་ཡག་འདུག་ཅིག་བཟོས་མ་རེད། དེ་ནས་འདི་གཞུག་གུ་ཆད་འདུག་ཨ། ཨོ་ནང་ལོགས་ཅིག་ཨོ་དེ་འདྲས་ཅིག་ཨོ་ཡ་ཡ་ཡ། ཨོ་ཡ་ཡ། ཆུ་ང་ཅིག་ཟངས་ཀྱི་ཅིག་འདི་ཉལ་ཅིག་བཟོས་ནས་དངུལ་ཞེ་དྲག་མི་འདུག་ད་འདི་ནང་ལ་ཡོད་ས་རེད་བ། ནང་ལོགས་ད་ལྟ་འདི་ནང་ལོགས་ལ་ཆད། ཨོ་འདི་འདྲས་ཆད་ད་ད་ལྟ་འདི་ཆད་འདི་རྒྱུག་ཆེན་པོ་རེད། དེ་འདི་འདི་ད། དེ་ལྷ་ཁང་འདི་ཞིག་ཡག་པོ་ཡོད་ཅེས་བྱས་ཏེ་ཁོ་ཚོ་གློག་རྒྱག་ད་གློག་མ་རྒྱག་ངས་འདི་ཤི་བོ་དེ་འདྲ་དངུལ་བསྡད་སུ་འདུག་ཟེར་ནས་ད་ངས་སྦྱིན་བདག་ཟེར་མ་རེད། ངས་མི་ཤི་བོ་དེ་ཚོ་གང་ག་ལོག་གི་བསྔོ་རྟེན་ཕུལ་བཞིན་རྒྱུ་འདི་གའི་དངུལ་དེ་རེད། དེ་དུས་ངའི་དངུལ་མ་རེད། ད་ཤི་བོ་དེ་ཚོ་དངུལ་རེད། ད་ངས་ལོ་40་ས་དང་བསགས་ནས་ཤི་བོའི་དངུལ་འདི་གའི་འདི་བཞག་བཞིན་རྒྱུ་རེད། ཁོ་རང་ཚོ་ཕན་ཐོགས་ཡོད་པ་བྱེད་འདུག་བ། འོ་དེ་རེད་མ་གཏོགས་ཡང་ངའི་དངུལ་མ་རེད། ང་སྒེར་དངུལ་ཡོད་མ་རེད། འོ་འདི་འདྲ་བྱེད་ཀྱི་བཞེངས་པ་རེད། འདི། དེ་ནས་རྟེན་འབྲེལ་གནད་ལ་དབང་བསྒྱུར་འབྲི་གུང་པ་ཟེར། ད་རྟེན་འབྲེལ་འདྲ་བོ་ཅིག་ཡིན་ས་རེད། ངས་འདུག་སེ་བལྟས་དུས་ཐོག་མར་ད་ ཨ་ནི་མདོ་འཛིན་གྱིས་མཁྱེན་གྱི་རེད། མཚམས་དེ་ནས་འདིའི་སྒང་ལ་ས་ཐག་རིང་པོ་ཆ་རྐྱེན་དཀོན་པོ་འགྲོ་མཁན་ཁག་པོ་ཡོང་གི་འདུག་བ། རེད་དེ་ཡིན་ནའི་འདི་གཅིག་ལོ་ལྔ་ནང་ལ་ཅིག་བཞེངས་ཡོང་པའི་སྒང་ལ་རྟེན་འབྲེལ་རབ་རེད། ད་ལྟ་ལོ་གཞོན་གཞོན་མང་པོ་བཤད་གྲྭ་ཐོན་མཁན་གྱི་དཔེ་ཆ་བལྟས་ཚར་བ་དེ་འདྲ་མང་པོ་ཞིག་སླེབས་འདུག་ཅིག་ངས་ཧ་གོ་མ་སོང་། ང་རང་དུ་བ་ནས་དེ་མང་པོ་སླེབས་འདུག་བ། ས་འགུལ་ལས་མང་པོ་སླེབས་འདུག་རི་མེ་རེད། ལ་དྭགས་རེད། བ་པད་མ་གོ་ཅིག་རང་བཞིན་གྱི་དེ་ལ་རྗེ་ནང་པ་རྒྱལ་མཚན་གྱི་གདུང་རྟེན་ཡོད་སའི་རེག་ཅན་འདི་ཡག་ཅིག་བཞེངས་ཡོད་དུས་འདི་རྟེན་འབྲེལ་གྱི་སྒྲུབ་བརྒྱུད་ཀྱི་བསྟན་པ་དེ། དབྱར་མཚོ་རྒྱས་པ་ལྟ་བུ་ཅིག་འགོ་ཚུགས་ཉེ་བའི་ཚོར་བ་ར་བ་ཞིག་ཚོར་སོང་ངས། ལོ་གཞོན་གཞོན་མང་པོ་ཞིག་ཉེ་བ་བསྡད་མཁན་ཁག་པོ་ཡོང་གི་འདུག་ཨ། ཁྱེད་རང་འདི་འདྲའི་ཁྱེད་རང་ཚོ་བཞུགས་མཁན་ཚང་མ་ལོ་ད་འགན་འཁུར་བྱེད་མཁན་སྐུ་རེད། དེ་ནི་ཉིན་མཚན་མེད་དཀའ་ལས་བརྒྱབ། ཨ་ནི་ཨ་ནི་ལམ་ཁ་ཁོ་རང་བལྟས་ན་ཧ་ལས་ཡག་རེད་འདུག་ད་ལམ་ཁ་ཁོ་རང་བས་ཡེ་ལས་ག་འདྲས་བཟོས་པ་རེད་བསམ་སོང་། དཀའ་ལས་ཞེ་པོ་བརྒྱབ། ཁྱེད་རང་ཚོ་འདི་ནང་ལ། མི་མང་མང་པོ་ཚུད་ཡོད་ཀྱི་རེད། སྐུ་ལུས་ཚོད་མེད་མ་ཟད་ཁྱེད་རང་ཚོ་གྲྭ་པ་སྒྲུབ་གྲྭ་སུ་ཡོད་ནའི་འདི་གའི་ནང་ལ་ཨ་ནི་དཀའ་ལས་ག་ཚད་བརྒྱབ་པ་ཡིན་ནའི་འདི་གའི་ཚང་མ་ཆུད་མི་ཟོས་པ་རེད། འདི་གའི་ཁྱེད་རང་ཚོ་ཤི་ན་ཡང་རྒྱབ་ཏུ་མཉམ་པོ་འཁྱེར་ཡག་རེད། ད་འབྲས་བུ་འདི་མཉམ་པོ་འཁྱེར་ཡག་ཡོད་རེད། ངས་འདི་གའི་ཚང་མ་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་ཚང་མ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡག་ཡིན། དེ་ནས་ད་མང་པོ་མ་ཞུ། དེ་ནས། ད་ཉམས་ལེན་གནང་མཁན་ཚོར་བ། ཉམས་ལེན་གནང་མཁན་ཚོར་དེ་ནས་ད་གཙོ་བོ་ང་ཚོ་ལྔ་ལྡན་16་དེ་རེད། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་འདི་གསུངས་འདུག་བ། དུས་གསུམ་སངས་རྒྱས་ཀྱི་གཞུང་ལམ་དེ། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟའི་སངས་རྒྱས་ཀྱི་དེ་ཆོས་བྱེད་ཡག་གི་ཉམས་ལེན་གྱི་གཞུང་ལམ་ལྟ་བུ་དེ། ད་དེང་སང་ཡིན་ན་ཧའི་ཝེ་ལྟ་བུ་དེ་རེད་བ། ཨེ་ནི། དུས་རྒྱུན་ཆད་མེད་པའི་དྲན་པ་ཡིན། དུས་རྒྱུན་མ་ཆད་པའི་གི་དེ་ནི་སེམས་མ་ཡེངས་པར་དྲན་པ་དེ་བསྟེན་དགོས་རེད། དཔེར་ན་ཆུ་ཐིགས་པ་ལྟ་བུ་ཅིག་ཐིགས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 ་རྒྱུན་མ་ཆད་པ་ཞིག་རེད་བ། ཆད་ན་འགྲིག་གི་ཡོད་མ་རེད། ད་དྲན་པ་དེ་ཡང་སེམས་རིག་པ་སྒྲིམ་ཡག་གི་དྲན་པ་དེ་དུས་རྒྱུན་ཆད་མེད་པའི་དྲན་པ་ཡིན། དྲན་པ་རྒྱུན་ཆད་མ་ཤེས་ན། དྲན་པ་རྒྱུན་ཆད་མ་ཤེས་ན་སེམས་རྣམ་རྟོག་དབང་དུ་ཤོར་བ་ཡིན་ན། ལུས་ངག་གི་སྟབས་སྟབས་ཁ་ལ་མེད། གསུངས་འདུག་ལུས་ཀྱི་ཕྱག་དང་སྐོར་བ་བྱས་ཕན་ཐོགས་དེ་ཡོད་རེད། ལུས་དང་ངག་གི་བསྙེན་པ་འགྲོ་ཡག་དེ་སྟབས་སྟབས་མང་པོ་བྱས་འདི་དེ་ལ་ཡོད་མ་རེད། དོན་གྱི་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་ན་རེད་བ། དུས་རྒྱུན་ཆད་མེད་པའི་དྲན་པ་དེ་དགོས་ཀྱི་རེད། དུས་རྒྱུན་ཆད་མེད་པའི་དྲན་པ་མེད་པ་ལ་དེ་ནས་ལུས་ངག་ཡིད་གསུམ་གྱི་ད་ཁྱེད་རང་བསྙེན་པ་ག་ཚད་བཏང་བ་ཡིན་ན་བསགས་སྦྱང་ག་ཚད་བྱས་ན་དེ་དོན་འདི་ཡང་སླེབས་ཐུབ་ཀྱི་མ་རེད་གསུངས་ད། ད་དེ་ལས་སླ་པོ་མ་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་འདུག་ང་ལོ་གསུམ་མཚམས་བསྡད་དེ་སྒང་ལ་ཁྱོན་ནས་ཡག་པོ་སྒོམ་ཤེས་མ་སོང་། ད་ལྟ་ལོ་གཉིས་ཀྱི་གཞུག་གུ་ང་ཞིག་ད་ལྟ་ང་ཡོན་ཏན་ཡོད་པ་འདི་འདྲས་ཅིག་ལོ་གཉིས་པོ་དེར་བརྟེན་ནས་བྱུང་སོང་གསུངས་འདུག་བ། དེ་ཡིན་དུས་ད་ང་ཚོ་མཚམས་བསྡད་པ་རེད། དེ་ཡིན་དུས་ཁག་མི་འདུག་ད་ང་ས་ཡ་དང་མང་མང་དྲགས། ལོ་གསུམ་ཕྱོགས་གསུམ་ནང་ལ་ཨ་ནི་འབུམ་མང་པོ་བསགས་འོང་། བསགས་ཏེ་དུས་ཚོད་སུ་ཡོང་མི་འདུག་འོ་ན་གཉིད་དངོས་གནས་ཡག་པོ་ཞིག་བྱས་ན་གཉིད་ཆུ་ཚོད་5་ཙམ་ཉལ་པས་འདི་མེད་ཆོག་ལྔ་དྲུག་ཉལ་པས་བསགས་བསགས་པ་བསྡད་ན་ཡང་ཚར་ལ་མ་ཚར་བྱེད་འདུག་བ། དྲན་པའི་ངང་ལ་བྱེད་ཡག་དང་མ་གཏོགས་ཅིག་དམིགས་པ་བས་ཡག་པོ་ཅིག་བྱས་ཅིག་འདི་ཁག་པོ་ཡོང་གི་འདུག་བ། རེད། ད་ལོ་གསུམ་དེ་འདི་ཀུན་འདི་སུ་འགྲོ་གི་རེད། དེ་ནི་སླར་ཡང་ལོ་གསུམ་གྱི་ནང་དུ་ལ་ཨ་ནི་དུས་རྒྱུན་ཆད་མེད་པའི་གི་དྲན་པ་འདིའི་སྒང་ལ་འབད་རྩོལ་བྱེད་དགོས་ཡ་དེ་གནད་དམ་པ་ཡིན་ས་རེད། དེ་དུས་གསུམ་སངས་རྒྱས་གཞུང་ལམ་ཡིན། ང་ཞུ་ཡག་འདི་གི་ཡིན། ཁྱེད་རང་ཚང་མ་ལོ་ཧུར་ཐག་གནང་བ་རེད། དེ་ནས་འདི་ཕྱི་གཉིས་བསྟན་པ་དང་སེམས་ཅན་དོན་འགྱུར་ཡག་དང་། དེ་ཚང་མ་ཁྱེད་རང་ཚང་མ་ལུས་སེམས་གཉིས་ཀ་བདེ་ཐང་། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།